ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཚོགས་པ་འདི་ད་ལྟའི་ང་ཚོ་ཕྱི་སྡོད་བོད་རིགས་སྤུན་ཟླ་གི་ཚོགས་པ་ཆེ་ཤོས་ཅིག་ཕལ་ཆེར་ཆགས་བསྡད་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཙང་གི་ད་མི་5000་མ་ཟིན་འདུག་ཆགས་བསྡད་ཤག་ཚོགས་པ་ཤུགས་ཆེན་པོ་དགའ་རབ་རེད་ཤག་ད་ནང་བཞིན་ཁྱེད་རང་ཚོ་གི་ད་ལས་འཆར་དེ་ཚོ་དངོས་གནས་ཧང་སང་ཡང་དཔེ་ཡག་པོ་ཡོད་རེད། རེད་པ། ད་ཡིན་ནའི་གཟའ་པ་སངས་དང་སྤེན་པ་དེ་ང་རང་ཚོ་ཆབ་སྲིད་ཀྱི་འདུག་བཀའ་མོལ་གནང་ཡག་གི་གོ་སྐབས་ཅིག་བསྐྲུན་གནང་གི་ཡོད་རེད། ད་རྩ་བའི་ཆབ་སྲིད་ལབ་པ་ཡིན་ན་ད་ང་ཚོ་རྩ་བའི་ད་འཛམ་བུ་གླིང་ནང་བསྡད་ཡོད་རེད། ཚང་མ་ཕན་ཚུན་གཅིག་གཅིག་ལ་བསྟུན་ནས་རེད་པ། རྟེན་དང་འབྱུང་བ་ལ་རྟེན་འབྱུང་ལབ་དགོས་རེད་པ། དེ་འདྲའི་གི་གནས་གང་གནས་ཡོད་རེད་པ། བྱས་ཙང་གི་ད་ང་ཚོའི་དེ་ཆབ་སྲིད་བཤད་དུས་སྐབས་སུ་ཅིག་ག་ལབ། ཆབ་སྲིད་ཆུང་ཆུང་ཅིག་རེད་པ། དེ་ཅིག་འཛམ་བུ་གླིང་གི་ཆབ་སྲིད་ལ་བལྟས་བྱས་བོད་ཀྱི་ད་ལྟའི་ཁ་ཕྱོགས་ག་རེ་འཁྱེར་དགོས་ཀྱི་འདུག་ལངས་ཕྱོགས་ག་རེ་ཟིན་དགོས་ཀྱི་འདུག་དབུས་སྒྲིག་འཛུགས་ཀྱི་ལངས་ཕྱོགས་ག་རེ་འགྱུར་བ་གཏང་དགོས་ཀྱི་འདུག་བོད་པའི་ནང་ལོགས་ཀྱི་ཅིག་ཁ་ལོ་དབུ་མ་དང་རང་བཙན་དང་དེ་ཚོ་གི་ཐོག་ལ་ང་ཚོས་ག་འདྲས་ལས་འགུལ་སྤེལ་དགོས་ཀྱི་འདུག་དབུ་མའི་གི་ལས་འགུལ་ག་རེ་སྤེལ་དགོས་ཀྱི་འདུག་རང་བཙན་གྱི་ལས་འགུལ་ག་རེ་སྤེལ་དགོས་ཀྱི་འདུག་རེད་པ། ཅིག་སྤྱི་འཐུས་རྣམ་པ་ཡིན་ན་ག་རེ་བྱེད་དགོས་ཀྱི་འདུག་གཞུང་འབྲེལ་མ་ཡིན་པའི་ཚོགས་པ་རྣམ་པ་ཡིན་ན་ག་རེ་བྱེད་དགོས་ཀྱི་འདུག་འཛམ་བུ་གླིང་གི་འགྱུར་བ་ག་བ་ལ་འགྲོ་གི་འདུག་ཚོགས་ཆེན་ག་བ་ལ་ཚོགས་ཀྱི་འདུག་དེའི་སྐབས་སུ་གཏམ་བཤད་པ་སུ་སུ་ཡོང་གི་འདུག་བཀའ་མོལ་ག་རེ་གནང་གི་འདུག་དེ་ཁྱོན་ནས་ཤེས་ཀྱི་མི་འདུག་བ། ད་ང་རང་ཚོ་ཅིག་ཁ་ལོ་མི་རྐང་གཉིས་གསུམ་ཅིག་དོན་དག་འདྲ་བོ་ཅིག་རྐྱང་རྐྱང་བཤད་བསྡད་བྱས། མི་ཁ་ཤས་ཅིག་ཡར་མར་འགྲོ་ས་དེ་ཚོ་གལ་ཆེན་པོ་ཞེ་པོ་འདྲ་བཟོས་བྱས། དེ་ལ་མི་སླེབས་ཤག་སླེབས་མི་འདུག་ཨ་ནི་ཅིག་ལག་པ་ལ་ཁ་བཏགས་འཁྱེར་འདུག་འཁྱེར་མི་འདུག་གུས་བརྩི་བྱས་སོང་བྱས་མ་སོང་ལབ་ཡ་འདྲ་བོ་དང་ཅིག་བྱས་སོང་བྱས་མ་སོང་། དེ་འདྲའི་མ་གཏོགས་ཁྱོན་ནས་རང་བཙན་ངོ་མ་ནས་ཐོབ་བྱས། སྦ་ཁུག་ནང་ཉར་བསྡད་ཡོད་རེད། སྐད་ཤེས་ཀྱི་འདུག་དེ་ཁྱད་མཚར་པོ་ཞེ་པོ་ཞིག་འདུག་ད་ཁྱེད་རང་ཚོ། དེ་ནས་ད་ང་ད་ལྟ་དོན་ཚན་གཉིས་ཞུ་ཡས་འགྲོ་བ། གཙོ་བོ་ཁ་སང་འདུག་ས་ད་ལྟ་ང་རང་ཚོའི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལྷོ་ཕྱོགས་ལ་འདུག་ས་འཚམས་གཟིགས་ཐེབས་ཀྱི་ཡོད་རེད། ད་དེའི་སྐབས་སུ་སེ་ར་རེད། ད་ག་ནང་བཞིན་ད་འབྲས་སྤུངས་དགའ་ལྡན་ག་བ་ཡིན་ན་ད་ག་ནང་བཞིན་གཞིས་ཆགས་ཁག་ནང་ཁ་ཤས་ཀྱིས་ཅིག་ཕེབས་བསུ་བཀྱག་མེད་པ་དང་ནི་སྣེ་ལེན་ཞུས་མེད་པ་དང་། ད་དེ་འདྲའི་གི་གནས་ཚུལ་ཅིག་སྒང་ལ་ད་བགྲོ་གླེང་ཤུགས་ཆེན་པོ་ཞེ་དྲག་གནང་གི་འདུག་རེད་བ། ད་དེ་གཙོ་བོ་སྤེན་པ་ཚེ་རིང་ལགས་འདུག་ས་སྦེལ་ཀོབ་པེ་སེ་ར་ལ་འདུག་ས་ད་འཚམས་གཟིགས་འགྲོ་བའི་སྐབས་སུ་གྲྭ་མང་གིས་ད་ཅིག་ཕེབས་བསུ་བཅར་མེད་པ། ད་ག་ནང་བཞིན་གཏམ་བཤད་ལ་རེ་ནས་གྲྭ་པ་མང་པོ་སླེབས་མེད་པའི་གནས་ཚུལ་ཅིག་བཤད་བྱས། ད་དེ་ཡ་ད་ལྟ་ཅིག་ཁ་ལོ་ད་སྤེན་པ་ཚེ་རིང་ལགས་ལ་རྒྱབ་སྐྱོར་གནང་མཁན་གཙོ་བོ་ད་ལྟ་སྤྱི་སེམས་སྤུངས་ས་རེད། རྩ་དོན་གླིང་གི་ད་ཚོགས་མི་ཡིན་ལ། དེ་ངས་ད་ང་ཚོའི་སྡུག་ས་ནས་བཤད་ན་དར་ནག་ཚོགས་པའི་གི་མི་གི་ད་གདན་ས་ཁག་ལ་རྦད་ཁོ་རང་སྐྱོན་བརྗོད་དྲག་པོ་བྱས་རེད། དེ་ག་ནང་བཞིན་དེའི་ནང་གི་ཁམས་པའི་མི་རིགས་ལ་དཔེ་མི་སྲིད་ཀྱི་སྡུག་རིགས་ངན་ཚད་བཤད་ཡ། ད་དེ་འདྲའི་གི་བཀའ་མོལ་མང་པོ་ཅིག་བྱུང་བསྡད་ཀྱི་འདུག་ད་འདི་ང་རྩ་བའི་དེ་ད་ཅིག་གྲྭ་མང་ག་ཅིག་ནས་བཀྱག་མེད་པ་དང་དེ་ག་རེ་བྱུང་ཡིན་མིན་དེ་ཅིག་གནས་ཚུལ་མང་པོ་ཅིག་སོ་སོ་སོ་གི་འགྲེལ་བཤད་མ་འདྲ་མ་འདྲ་རྒྱག་གི་འདུག་ནས་ང་རང་གི་ཞིབ་འཇུག་བྱས་པ་དང་ཅིག་ཁ་ལོ་ཉམས་ཞིབ་བྱས་པའི་ཐོག་ནས་འདུག་འགྲེལ་བཤད་གཉིས་བརྒྱབ་པ་ཡིན་ན་རེད་བ། རྩ་བའི་ད་ལྟའི་གདན་ས་ཁག་གི་ནང་ལོགས་ལ་ཉེ་ཆར་ས་འོག་དར་ཐག་གི་སྣེ་ཁྲིད་པའི་འོག་ནས། ས་འོག་དར་ཐག་གི་སྲིད་ཇུས་བཏང་པའི་འོག་ནས། འོས་བསྡུ་ཆེན་མོ་སྐབས་སུ་རེད་བ། ཁ་སང་ང་རང་ཚོ་གི་འོས་བསྡུ་ཆེན་མོ་སྐབས་སུ་དགོན་སྡེ་ཁག་གི་ནང་ལོགས་ལ་ཆབ་སྲིད་ཀྱི་ལས་འགུལ་སྤེལ་ཆོག་གི་མེད་རེད་བ། སྤྱི་འཐུས་བཞེངས་མཁན་ཡིན་ན་རེད། སྲིད་སྐྱོང་བཞེངས་མཁན་ཡིན་ན་རེད། དགོན་སྡེ་ཁག་ནང་འགྲོ་ཆོག་གི་མེད་ལབ་དེ་འདྲ་ཅིག་ཁྲིམས་ཅིག་བཞག་བྱས་གསལ་བསྒྲགས་ཞེ་པོ་བྱས་པ་རེད་བ། དེའི་སྐབས་སུ་གདན་ས་སེ་འབྲས་དགའ་གསུམ་ནང་ལོགས་ལ་སྤྱི་འཐུས་ཡིན་ན་རེད། ད་ནང་བཞིན་སྲིད་སྐྱོང་ཡིན་ན་རེད། སུ་གང་ཅིག་འགྲོ་ཆོག་གི་ཡོད་མ་རེད། ད་འོས་དང་འབྲེལ་བའི་བཀའ་མོལ་གནང་ག་རེད་བ། དེ་ཆོས་ཆོས་ཆབ་སྲིད་ཆབ་སྲིད་ཟེར་བཞག་པ་རེད་བ། ད་ཁ་སང་སྤེན་པ་ཚེ་རིང་ལགས་ཕ་གིར་འགྲོ་བའི་སྐབས་སུ་ཁོ་ཆབ་སྲིད་ཀྱི་དབུ་ཁྲིད་ཆགས་བསྡད་ཀྱི་ཡོད་རེད་མ་གཏོགས། ཆོས་ཕྱོགས་ཀྱི་ལུང་གནང་ག་འགྲོ་གི་ཡོད་མ་རེད། ཁྲིད་བྱེད་ག་འགྲོ་གི་ཡོད་མ་རེད། ད་ནང་བཞིན་ཅིག་ཁ་ལོ་འདོན་པ་འདོན་ག་འགྲོ་གི་ཡོད་མ་རེད། ཁོ་ཆབ་སྲིད་ཀྱི་དབུ་ཁྲིད་རང་རེད་བ། ད་ནང་བཞིན་ད་དེའི་སྐབས་སུ་མི་སླེབས་མེད་པ་ཡིན་ན། དེ་ལ་ཁྱེད་ཞུ་ཡས་ཡོད་མ་རེད་བསམ། གང་ཡིན་ཟེར་ན་ཆབ་སྲིད་ཀྱི་ལས་ཀ་དེ་དང་པོ་ནས་བཀག་ཚར་བ་རེད་བ། དེ་ཅིག་ད་ལོ་འོས་བསྡུ་དང་བསྟུན་བྱས་ཨ་ནི་ས་འོག་དར་ཐག་གི་ལས་ཀ་བྱས་བྱས། ཨ་ནི་དོ་བོ་ལ་མཁན་པོ་ལ་དགའ་བོ་ཡོད་དེ་ངས་དང་ཅིག་དཔེ་ལེགས་བཤད་དགོས་མཁན་ཁ་ཤས་ཅིག་གིས་ཡང་ཅིག་དེ་འདྲའི་དཔེ་ལེགས་བཤད་བྱས་རེད་བ། ཨ་ནི་ཅིག་གདན་ས་དེ་རྦད་ཁོ་ར་ཆབ་སྲིད་དང་ཁ་ཁ་ཡིན་པའི་བཟོ་འདྲ་བོ་བྱས་བྱས། ཨ་ནི་དུ་ལས་འཆར་མང་པོ་ཅིག་བརྩམས་བྱས་སྒོ་བརྒྱབ་པ་རེད་བ། ཆབ་སྲིད་ཀྱི་ལས་ཀ་བྱེད་ས། ཡང་ཁ་སང་དུ་སྤེན་པ་ཚེ་རིང་སླེབས་དུས་སྐབས་སུ་མི་སླེབས་འདུག་མི་འདུག་གྲྭ་མང་ཡོང་འདུག་མི་འདུག་ དང་པོ་སྤེན་པ་ཚེ་རིང་འགྲོ་ས་ཁོ་ར་ཡོད་མ་རེད་ཁོ་རེད་བ། ཡང་ཁ་ཤས་ཀྱིས་བསམ་གྱི་ཡོད་ཆོས་རིག་བཀའ་བློན་རེད། ཆོས་རིག་བཀའ་བློན་ཡིན་ན་ཆོས་རིག་བཀའ་བློན་གྱི་མིང་ཐོག་ནས་ད་ལྟ་བར་དུ་གདན་ས་ཁག་ལ་ཞབས་རིམ་ག་རེ་བཏང་ཡོད་པ་དེ་ཆ་ཚང་གདན་ས་ཁག་གིས་སྒྲུབ་བསྡད་ཀྱི་ཡོད་རེད་བ། མ་གཏོགས་ཕ་གི་ལ་འགྲོ་དགོས་ཡ་ལས་ཀ་གང་ཡང་མེད་པ་རེད་བ། འགྲོ་བས་ན་གྲྭ་མང་ཡོང་མ་ཡོང་འདོད་པ་རེད་བ། གང་ཡིན་ཟེར་ན་སྒང་ནས་མཁན་ལས་ཟུར་རྣམ་པ་གིས་ས་འོག་དར་ཐག་གི་བཀའ་གཞི་བཟུང་བྱས་ནས་གདན་ས་ཁག་ནང་ལོགས་ལ། དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་ལ་འོས་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་པ་ནང་བཞིན་སྐལ་རྡོར་ལགས་ལ་ཡོང་གི་རེད་བསམ་བྱས། ད་དེ་འདྲའི་གི་དམིགས་ཡུལ་ཅིག་ཟིན་བྱས། ཨ་ནི་ལྟ་ཡ་དེ་ད་སྙན་པོ་ཞེ་པོ་ཅིག་ཡོད་རེད། ཆོས་ར་ལ་ཆོས་ཞལ་ར་ལ་ཞལ་བྱས་དེ་ཁ་གཡར་བྱས། ཨ་ནི་གདན་ས་ཁག་གི་ནང་ལོགས་ལ་ཆབ་སྲིད་ཀྱི་ལས་འགུལ་སྤེལ་མེད་པ་བཟོས་པ་རེད་བ། གཞན་དག་གིས་ད་ད་ལྟ་སྤེན་པ་ཚེ་རིང་འགྲོ་དུས་མི་ཡོང་ན་རེད་མ་ཡོང་ན་རེད། ཁོ་ཆབ་སྲིད་པ་ཅིག་ཕ་གིར་འགྲོ་གི་ཡོད་དུས། ཡོང་ནའི་འདོད་པ་རེད། མ་ཡོང་ནའི་འདོད་པ་རེད། དེ་མ་གཏོགས་ང་ཚོ་གིས་ཡོང་འདུག་མི་འདུག་ལབ་བྱས་དེ་ལ་ཨང་ཀི་སྤྲད་བྱས། མ་ཡོང་ན་དེ་ལ་བཀའ་བཀྱོན་བཏང་བྱས། ཨ་ནི་དེ་ནང་ནས་ཆོལ་ཁ་བྱེ་བྲག་པ་གཅིག་ལ་བཀའ་བཀྱོན་བཏང་བྱས་དེ་འདྲ་བྱས་པ་ཡིན་ན་རྦད་ནོར་བ་རེད་བསམ་གྱི་འདུག་རེད་པ། དེ་མིན་ན་དང་པོ་ནས་གདན་ས་ཁག་དེའི་ནང་ལོགས་ལ་ཆབ་སྲིད་བྱས་ཆོག་གི་ཡོད་པ། ཆབ་སྲིད་བཤད་ཆོག་གི་ཡོད་པ། འགྲོ་ཆོག་གི་ཡོད་པ། མི་སྣ་འགྲོ་བྱས་གསལ་བཤད་བྱས་ཆོག་གི་ཡོད་པ། དེ་འདྲ་གི་ཁོ་ལས་འཆར་ཞིག་དགོས་རེད་པ། དེ་དང་པོ་ནས་བཀག་ཚར་བ་རེད་པ། སོ་སོ་ལ་དགོས་དུས་བསམ་དུས་བཀག་ཚར་བ། ད་ཡང་སོ་སོ་ལ་མི་དགོས་དུས། ཡང་དེ་སྒོ་ཕྱེ་བྱས་སོ་སོ་ཡར་དེ་ནང་འགྲོ་བྱས། ཨ་ནི་མི་མ་ཡོང་དུས་དེ་ལ་ཡང་བཀའ་བཀྱོན་བཏང་བྱས་དེ་འདྲ་བྱས་ན་ནོར་བ་རེད་བསམ་གྱི་འདུག་བ། དོན་ཚན་གཉིས་པ་དེ་རེད་བ། སྔོན་མ་ད་ལྟ་ང་རང་ཚོ་2016སྐབས་སུ་རང་བཙན་ལྟ་བ་འཁྱེར་བསྡད་མཁན་ཨ་ཚོགས་ཀླུ་མཁར་བྱམས་འོས་བསྡུ་ལ་བཞེངས་བྱས་གདན་ས་ཁག་ལ་ཕྱིན་པ་རེད་བ། མོན་གྷོ་ནས་གདན་ས་གཅིག་ནང་འགྲོ་བྱས་དེ་ནི་ཆ་ཚང་བཀག་པ་རེད་བ། འགྲོ་ཆོག་གི་མ་རེད་ཟེར། དེ་དུས་ཞེ་པོ་ཅིག་ད་ལྟའི་དར་ནག་ཚོགས་པའི་མི་གིས་ད་གདན་ས་ཁག་གིས་ཡག་པོ་ཞེ་པོ་བྱས་སོང་ཟེར། ཨ་ཚོགས་ཀླུ་མཁར་བྱམས་བཀག་པ་རེད་ཟེར། ཁོས་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་པ་རེད་ཟེར། ཞེ་པོ་ཅིག་བསྟོད་ར་བཏང་པ་རེད་བ། ད་དེ་རིང་ཡང་སྤེན་པ་ཚེ་རིང་ཕ་གིར་ཡོང་བྱས་གདན་ས་ཁག་གི་གྲྭ་པ་མ་ཡོང་དུས། ད་གང་མིན་ཚད་རེད་ཟེར། ད་དེ་ཚོ་གླང་དར་མ་རེད་ཟེར། སྡུག་ག་རེད་ཟེར། ཆོས་སྣུབ་མཁན་རེད་ཟེར། བསྟན་པའི་ཞབས་འདྲེན་ཞུ་མཁན་རེད་ཟེར་ནས་ཡང་གྲྭ་པ་ལ་ཁ་རྡུང་ཞེ་པོ་རྒྱག་གི་འདུག་བ། སྔོན་མ་ཨ་ཚོགས་ཀླུ་མཁར་བྱམས་ཡོང་མ་བཅུག་བྱས་དེ་འདྲའི་གི་ལས་འགུལ་ཅིག་གདན་ས་ཁག་གིས་སྤེལ་ཡོང་དུས། དར་ནག་ཚོགས་པའི་མི་གཙོ་བོ་བྱས་པའི་ས་འོག་དར་ཐག་གི་མི་གིས་ག་ཚོད་བསྟོད་ར་བཏང་ཡོད་རེད། ག་ཚོད་ཅིག་ཁ་ལོ་གདན་ས་ཁག་ལ་རེད་བ། ཀླུ་མཁར་བྱམས་ཡོང་བཅུག་མ་སོང་། ཀླུ་མཁར་བྱམས་བཀག་སོང་ཟེར་ལན་ཞེ་པོ་བཤད་རེད་བ། ད་ད་ལྟ་སོ་སོ་མི་ཕར་འགྲོ་བྱས་མི་མ་ཡོང་དུས། ཡང་བཀའ་བཀྱོན་བཏང་བྱས་རེད་བ། གདན་ས་གི་ད་ལྟ་དགེ་འདུན་པ་རྣམ་པ། ང་རང་ཚོ་གི་སྐྱབས་གནས་དཀོན་མཆོག་གསུམ་གྱི་དཀོན་མཆོག་གཅིག་རེད་འོ། མ་གཏོགས་གཅིག་ཐབས་ཆེ་ནང་བཞིན་བྱས་བྱས། རེད་བ། འོ་མ་བླུགས་ན་ཕྱི་ཡ། ཧ་ཡང་བཙོག་པ་ཆགས་ན་ཕྱི་ཡ། ཐབ་གཙང་མ་བཟོས་དེ་འདྲས་ཀྱི་ཐབས་ཆེ་མ་རེད་ད། འོ་ཙི་འདི་མཁྱེན་དགོས་རེད། རེད་བ། དམིགས་བསལ་གྱི་ད་ལྟ་ས་འོག་དར་ཐག་ད། རེད་བ། ཉམས་དེ། ག་རེ་ཟ། སྤྱི་སེམས་སྤུངས་ས་ཀྱི་ཤེས་དགོས་འདུག་ད། སོ་སོ་ལ་བེད་སྤྱོད་ཡོད་པའི་སྐབས་སུ་གདན་ས་ཁག་ལ་བསྟོད་བསྔགས་བྱེད་རེད་བ། ཡར་བཀྱག་ཡང་སོ་སོ་དང་འདོད་པ་མ་ཁེངས་པ་བྱུང་དུས། ཡང་གདན་ས་ཁག་དེ་ནང་ནས་ཁམས་པའི་གི་ཅིག་དགེ་འདུན་པ་རྣམ་པ་ལ་མིང་སོང་སྐེ་བསང་བྱས་བྱས། བཀའ་བཀྱོན་བཏང་བྱས་མཚན་སྨད་ཞུས་བྱས་དེ་འདྲ་བྱས་པ་ན། ལས་རྒྱུ་འབྲས་འགྲོ་གི་ཡོད་རེད་བ། ང་ཚོ་རེད་བ། དེ་བསམ་བློ་བཏང་དགོས་ཀྱི་རེད། སྔོན་མ་ཨ་ཚོགས་ཀླུ་མཁར་བྱམས་པ་ཚོ་ཁྱེད་ཚོ་གི་གདན་ས་ཁག་ལ་ག་ཚོད་བསྟོད་ར་བཏང་ཡོད། ག་ཚོད་འཚམས་འདྲི་ཞུས་ཡོད་རེད་བ། དེ་འགན་འཁྱེར་དགོས་ཀྱི་རེད་ད། ད་ག་ནང་བཞིན་དེ་ནས་ང་རང་ཚོའི་ཅིག་ད་སྤེན་པ་ཚེ་རིང་ལགས་ཕ་གིར་འཚམས་གཟིགས་ཐེབས་པའི་སྐབས་སུ་ཡོང་སོང་མ་སོང་། ངོས་ལེན་ཡོད་ལབ་ཀྱི་འདུག་མེད་ལབ་ཀྱི་འདུག་དེ་རང་དབང་ཆེ་ཤོས་རེད་ད། འཛམ་བུ་གླིང་ཚང་མ་ནང་ལོགས་ནས་སྲིད་འཛིན་དང་སྲིད་བློན་འོས་བསྡུ་བདམས་བྱས་ཚར་བའི་སྐབས་སུ་མི་མང་གིས་ངོས་ལེན་ག་ཚད་བྱེད་ཀྱི་འདུག་མི་འདུག་དེ་འདྲས་ཀྱི་བརྒྱ་ཆ་ཤར་བྱས་ཞིབ་འཇུག་བྱེད་ཀྱི་འདུག་བ། ཉེ་ཆར་དུ་ས་ཇོ་བྷའི་ཌེན་ལ་བྱས་པ་རེད་བ། ཇོ་བྷའི་ཌེན་གྱི་དང་པོ་གི་ཐོབ་པའི་སྐབས་སུ་མི་མང་གིས་ག་ཚད་ངོས་ལེན་བྱེད་ཀྱི་ཡོད་མེད། ཕྱིས་སུ་ད་ལྟ་ཉེ་ཆར་ག་ཚད་བྱེད་ཀྱི་ཡོད་མེད། བརྒྱ་ཆ་ཡར་འཕར་གྱི་འདུག་མར་ཆག་གི་འདུག་དེ་འདྲས་ཀྱི་ཞིབ་འཇུག་བྱེད་ཀྱི་ཡོད་རེད་བ། དེ་ནང་ངོས་ལེན་ཡོད་མཁན་གྱིས་ཡོད་ལབ་ཀྱི་ཡོད་རེད། མེད་མཁན་གྱིས་མེད་ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་སྔོན་མ་ཡག་པོ་འདུག་ད་ལྟ་མི་འདུག་ལབ་ཀྱི་ཡོད་རེད། ད་ལྟ་ཡག་པོ་འདུག་སྔོན་མ་ཡག་པོ་མེད་ལབ་ཀྱི་ཡོད་རེད། དེ་ཡོང་གི་ཡོད་རེད། ང་ཚོ་ཕྱི་ཚོགས་རྦད་ཁོ་ན་དམར་ཤོག་ནང་བཞིན་གྱི་ལྟ་བ་འཁྱེར་བྱས་དམངས་གཙོ་ཡིན་པ་ཅིག་ལ། རྦད་ཁོ་ར་དགའ་ན་ཚང་མ་མཉམ་དུ་རྒྱུག་དགོས་ཀྱི་ཡོད་པ་འདྲ་ཅིག་དེ་འདྲས་མ་རེད་བ། ཁོ་མི་ཀེམ་གཅིག་ནང་ལོགས་ལ་གཞིས་ཆགས་གཅིག་ནང་ལོགས་མི་1000ཡོད་ན་མི་100སླེབས་ན་འགྲིག་གི་ཡོད་རེད། 1000སླེབས་ན་འགྲིག་གི་ཡོད་རེད། དེ་རྦད་ཁོ་རང་བཙན་པོ་དབང་ཡོད་ལ་བཏང་བྱས་ཁྲིམས་བཞག་བྱས་རེད་བ། ཉེས་ཆད་བཀོད་བྱས་དེ་འདྲ་བྱེད་ཀྱི་འདུག་བ། ད་དེ་གཅིག་བྱང་ཀོ་རི་ཡ་དང་ཁུ་པ་དང་ད་རྒྱ་ནག་གི་ཁ་ལོ་ལས་རིམ་བྱེད་སྟངས་བཟོ་འདྲ་བོ་ཞིག་རེད་མ་གཏོགས། རྒྱལ་བ་རིན་པོ་ཆེ་གིས་1960ནས་བྱས་ད་ལྟ་བར་དུ་གཡས་སྐྱོར་གཡོན་སྐྱོར་བྱས་བྱས། འཛམ་བུ་གླིང་གི་ལུང་པ་དམངས་གཙོ་ཆེས་མཐོ་ཤོས་ཀྱི་དམངས་གཙོ་རྒྱལ་ཁབ་དེ་ཚོ་གི་ཅིག་ཁ་ལོ་ད་འོ་མ་ལ་མ་སོང་ན་ཁབ་དཀྲིས་དེ་དཀྲིས་བྱས་ང་ཚོ་བོད་པའི་དམངས་གཙོ་དེ་བཟོས་ཡོད་ལབ་པ་རེད་ད། ད་ཁབ་དཀྲིས་དེ་འདི་མ་གཏོགས་ཡོད་མ་རེད་པས། ང་ཚོ་རེད་པ། བྱས་ཙང་གིས་བཙན་དབང་བཏང་བྱས་མི་ཡོང་བཅུག་ཡ། ཨ་ནི་མ་ཡོང་མཁན་དེ་ཚོ་ལ་ཁ་གཏོང་རྒྱག་ཡ། དེ་འདྲ་མ་རེད་པ། དེ་བྱེད་སྟངས་དཔེ་མི་སྲིད་ཐབས་སྐྱོ་པོ་རེད་པ། ཁོ་ངོས་ལེན་བྱེད་ཀྱི་མེད་ལབ་མཁན་ནི་ཁོ་མེད་ལབ་མཁན་ཡོད་རེད། ང་ཚོ་འོས་བླུགས་པའི་སྐབས་སུ་ཡིན་ན་སྤེན་པ་ཚེ་རིང་ལགས་དང་སྐལ་རྡོར་ལགས་ཀྱི་བར་ལ་ འོས་3000 4000 5000་མ་གཏོགས་ཁྱད་པར་མེད་པ། ཚང་མ་100%་འོས་ཐོབ་མེད་པ་རེད་པ། བྱས་ཙང་འདི་མཁྱེན་དགོས་རེད་པ། རྒྱབ་སྐྱོར་བྱེད་མཁན་རྣམ་པ་གིས་རྒྱབ་སྐྱོར་བྱས་པའི་སྐབས་སུ་འོས་བླུགས་པའི་སྐབས་སུ་བླུགས་པ་རེད། སྒང་ལ་སྐྱེས་པ་རེད། ད་རྦད་སྐོར་མི་ཚང་ད་གསོད་དགོས་མ་རེད། ད་སྤེན་པ་ཚེ་རིང་ཁོ་རང་གིས་ལངས་ཀྱི་ཡིན་བྱེད་ཀྱི་ཡིན་ཟེར་ནས་རེད་པ། གདེང་ཚོད་ཅིག་ཡོད་ནས་སླེབས་རེད་པ། ད་ཁོ་རང་གིས་བྱེད་ཀྱི་རེད་པ། ཁྱེད་རང་ཚོ་གིས་ད་དུང་དེའི་རྐུབ་ལ་རྒྱུག་བྱས་ཡར་དཀྲུག་མར་དཀྲུག་བྱས་ཐུབ་ན། ཡར་བཀུར་ཡས་དེ་ཁྱེད་རང་ཚོ་གིས་ཡར་སྐྱེས། མར་ཕབ་ཡས་དེ་ཁྱེད་རང་ཚོ་གིས་ཕབ་ཡས་ཀྱི་ལས་ཀ་བཟོ་འདྲ་བྱས་གནང་གི་འདུག་བ། རྒྱབ་སྐྱོར་བྱེད་མཁན་ཁ་ཤས་ཀྱིས་བྱེད་ལུགས་བྱེད་སྟངས་མ་ཤེས་བྱས་ར། ཨ་ནི་བུ་གླེན་པས་པ་ཕའི་མགོ་ལ་རྡོ་གཞུས་ལབ་ཡས་ཚོ་དེ་དང་གཅིག་པ་གཅིག་པ་ཆ་རོགས་ཆ་རོགས་བྱེད་ཀྱི་འདུག་ད་བྱས་ཙང་གི་རྒྱབ་སྐྱོར་གནང་མཁན་དེ་ཚོ་གཟབ་གཟབ་བྱས་དེ་གལ་ཆེན་པོ་ཞེ་པོ་རེད་དེ་ཤག་ད་ག་ནང་བཞིན་ད་མི་སྣ་ཁ་ཤས་ལ་ཅིག་ཉེན་རྟོག་པ་ལ་རྩིས་སྤྲོད་བྱེད་ཡ་རེད། ཨ་ནི་ཁ་ཤས་ཀྱིས་ཅིག་སྒོ་སྒེའུ་ཁུང་ལ་རྡོ་གཞུ་ཡ་རེད། དེ་འདྲའི་ལས་ཀ་བྱས་ཏེ་དཔེ་མི་སྲིད་ཐབས་སྐྱོ་བོ་རེད། ད་དུས་རབས་འདི་འདྲ་ཅིག་གི་ནང་ལོགས་ལ་རེད་བ། དུས་རབས་21པའི་ནང་ལོགས་ལ་དེ་ཅིག་སྐྱབས་མགོན་རིན་པོ་ཆེ་གིས་ད་བཀའ་དགོངས་དཔེ་གཅིག་སྒྲུབ་གཉིས་སྒྲུབ་བྱེད་ཀྱིན་ལབ་མཁན་རེད་བ། བཀའ་རེ་རེ་ཡིན་ན་ས་ལ་མ་བཙལ་བ་བྱས་སྒྲུབ་ཀྱི་ཡོད་ལབ་མཁན་གྱི། ཨ་ནི་ད་གཤམ་འོག་ལ་བསྡད་བསྡད་མཁན་མི་གི་བྱེད་སྟངས་འདི་ཡིན་ན། ཨ་ནི་རྒྱ་མི་གིས་བོད་ནང་ལོགས་ལ་སྐེ་གཏུབ། བཙོན་བཅུག་ག་རེ་བྱས་ན་ཞེ་དྲག་ཤེས་ཡ་མི་འདུག་བ། ང་རང་ཚོ་བླ་མའི་མདུན་ནས་བསྡད་བྱས་ལས་ཀ་བྱེད་སྟངས་འདི་མ་གཏོགས་མེད་ན། རེད་བ། བྱས་ཙང་གི་དེ་ཚོ་ཡིན་ན་དཔེ་མི་སྲིད་ཀྱི་ཐབས་སྐྱོ་བོ་གི་ལས་ཀ་རེད། རེད་བ། ད་ད་ལྟ་ཕ་གི་མོན་གྷོ་དུ་བ་ཅིག་ལ་ད་ལྟ་ཆུ་བཞི་སྒང་དྲུག་གི་སྒོ་སྒེའུ་ཁུང་ཚང་མ་རྡོ་བཙོག་ལོས་བྱས་བཀྱགས་པ་རེད་ལབ་ཀྱི་འདུག་བ། ཁ་ཤས་ཀྱིས་བཤད་ཀྱི་ཡོད་རེད། དེ་ཅིག་ཁ་རོ། སྤེན་པ་ཚེ་རིང་ཤོག་ཐོག་གིས་བྱས་པ་རེད་ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་མ་རེད་མ་རེད་དེ་ཁམས་པ་ལ་སྡང་པོ་བྱས་པ་རེད་ལབ། ད་དེ་ག་རེ་མོ་ག་རེ་ཡིན་ན་རེད་བ། ཐབས་སྐྱོ་པོ་རེད། ཁ་ཤས་ཀྱིས་དེ་གནས་ཚུལ་ཐེངས་མ་དང་པོ་བྱུང་བ་འདྲ་བོ་བཤད་ཀྱི་འདུག་ཐེངས་མ་དང་པོ་མ་རེད། ཆུ་བཞི་སྒང་དྲུག་སྒང་ལ་རྡོ་དང་དབྱུག་པ་དང་དེ་འདྲ་འཁྱེར་ནས་མང་པོ་རྒྱུགས་ཚར་བ་རེད། རེད་བ། རྒྱ་མི་ལ་ཕར་ཁ་ལྟ་ནས་ཚིག་གཅིག་བཤད་མ་ཐུབ་ན། ནང་ལོགས་སླེབས་དུས་ཆུ་བཞི་སྒང་དྲུག་སྒང་སླེབས་དུས་རྒྱུགས་བསྡད་མཁན་མང་པོ་ཡོད་རེད། རེད་བ། དེ་ཅིག་མདོ་སྨད་དང་དབུས་གཙང་གཅིག་པོ་མ་རེད། མདོ་སྟོད་ཁྱེད་རང་ཚོ་ཡི་ཧུར་ཐག་ཆོད་ཡོད་རེད་དེ་ནང་ལ་རེད་བ། ད་ལྟ་ད་དེ་མོན་གྷོ་དང་བྱུང་བའི་གནས་ཚུལ་དེ་རྩད་གཅོད་ཡག་པོ་ཅིག་བཏང་བྱས་རེད་བ། དེ་མི་དེ་ཚོ་ག་ནས་རེད་དོ། མི་དེ་ཚོ་ཆོལ་ཁ་ག་ནས་རེད་དོ། དང་པོ་དང་པོ་ཁོ་རང་ནས་ང་ཚོ་ཆོལ་ཁ་གཞན་པ་ལ་མཛུབ་གུ་མ་བཙུགས་སྔོན་ནས། ང་རང་ཚོ་མདོ་སྟོད་ཀྱི་མི་རེད་འདུག་མི་འདུག་ལྟ་ཡ་དེ་གལ་ཆེན་པོ་ཆགས་འདུག་རེད། མདོ་སྟོད་ཀྱི་ལུང་ཚན་ཁ་ཤས་ཅིག་དེའི་ནང་ལོགས་ལ་མི་སྣ་ཁ་ཤས་ཅིག་རྐུབ་བཀྱག་དང་པེ་ཤག་རག་ན། འོ་ཡ། ཆོལ་ཁ་དང་ཆོས་ལུགས་གང་ཡང་མ་བལྟ་བར་སོ་སོའི་དོན་དག་ཅིག་འགྲུབ་སོང་ན་ཚང་མའི་མགོ་ལ་རྡོ་གཞུ་མཁན་དེ་འདྲ་ཡོད་རེད། རེད་བ། རྡ་རམ་ས་ལ་བ་བསྡད་བསྡད་མཁན་དེ་འདྲ། ཕར་རྒྱ་མི་ལ་ཚིག་གཅིག་བཤད་མེད་ལ་མི་དགོས་ག་དུས་ཡིན་ན་མདོ་སྟོད་ཀྱི་མདོ་སྟོད་ལ་བཞུགས་བསྡད་མཁན་དེ་འདྲ་གི་མི་ཡོད་རེད། བྱས་ཙང་གི་དང་པོ་དེ་ཚོ་རེད་དེ་བ་ལྟ་ནས་རྩད་གཅོད་བཏང་དགོས་རེད། ཆོལ་ཁ་གཞན་པ་ལ་མཛུབ་གུ་མ་བཙུགས་སྔོན་ནས་རེད་བ། བྱས་ཙང་གི་ད་ལྟའི་ཆུ་བཞི་སྒང་དྲུག་གི་མ་ཡི་ཚོགས་གཙོ་དང་ག་རེ་ཅིག་མ་ཡིན་མ་འགྲོ་གི་འདུག་བ། བྱས་ཙང་གི་དེ་ཚོ་ལ་ཡང་དེ་ལན་དེ་སྤྲད་རོགས་བྱེད་རེད་བ། དང་པོ་སོ་སོའི་མི་རེད་འདུག་ཡ་མི་འདུག་ལྟ་རོགས་བྱེད། ཆོལ་ཁ་གཞན་པ་ལ་མཛུབ་གུ་མ་བཙུགས་སྔོན་ནས་རེད་བ། ང་རང་ཚོ་གི་མདོ་སྟོད་ལུང་ཚན་མང་པོ་ཡོད་རེད། དེ་ནང་ལུང་ཚན་ཁ་ཤས་ཀྱི་མི་ཧ་གོ་ད་གྲངས་ཀ་བརྩི་ཡ་རེད། མཛུབ་གུ་ཁ་ཤས་གང་རེད་བ། མི་འདི་ཚོ་ཡིན་ཡ་གི་ཉེན་ཁ་ཆེན་པོ་ཡོད་རེད། དང་པོ་འདི་ཚོ་ནི་བཙིར་བྱས། འདི་ཚོ་གཙང་མ་ཅིག་བཟོས་ཚར་བ་ནི་ཆོལ་ཁ་གཞན་པ་གི་མི་རེད་འདུག་ཡ་མི་འདུག་ལྟ་ཡ་དེ་གལ་ཆེན་པོ་རེད་མ་གཏོགས། དང་པོ་ཁོ་རང་ནས་ང་ཚོ་མདོ་སྟོད་ལ་སྡང་པོ་བྱས་སོང་། འདི་དབུས་གཙང་རེད། འདི་ཨ་མདོ་རེད་ལབ་ན་ནོར་བ་རེད། ང་རང་ཚོ་མི་ཁྲིག་ཁྲིག་ཅིག་ཡོད་རེད། ད་དེ་ཤེས་དགོས་ཀྱི་རེད། ད་ལྟ་བར་དུ་རེད་བ། ག་རེ་བྱས་ནས་རྙོག་དྲ་ག་རེ་བྱུང་ན་ང་རང་ཚོས་ང་རང་ཚོ་མགོ་གཅོད་པ་དེ་དགའ་བོ་ཞེ་པོ་ཅིག་ཡོད་པ། དེ་ཤེས་དགོས་ཀྱི་རེད་ད། དེ་མིན་གྱི་ད་སྤེན་པ་ཚེ་རིང་ལགས་ལ་རྒྱབ་སྐྱོར་གནང་མཁན་རེད་བ། སྤྱི་སེམས་ཆུང་ས་ནས་ཡིན་ན་རེད། རྩ་དོན་གནང་མཁན་ཡིན་ན་རེད། ཁྱེད་རང་ཚོ་གིས་འོས་བསྡུའི་སྐབས་སུ་རྒྱབ་སྐྱོར་བྱས་ཡོད་རེད། མཐའ་གཅིག་ཏུ་བྱས་ཡོད་རེད། འོས་གཅིག་མིན་ན་འཕྲོ་བརླག་མ་འགྲོ་བ་ཞིག་བླུགས་ཡོད་རེད། ཡག་པོ་ཞེ་དྲག་རེད། རེད་བ། ནས་ད་ད་ལྟ་ཡིན་ན་སྤེན་པ་ཚེ་རིང་ལགས་ཀྱིས་ག་རེ་བྱས་པ་དེ་ཁྱེད་རང་ཚོ་གིས་མིག་བཙུམ་བྱས་རེད་བ། ཁ་བཀག་བྱས་ནས་བསྡད་པ་ཡིན་ན་ནོར་བ་རེད་ད། རེད་བ། ད་སྤེན་པ་ཚེ་རིང་ལགས་ཀྱིས་ལོ་ལྔ་ནང་ལོགས་ལ་ག་རེ་བྱེད་ཀྱི་འདུག་མི་འདུག་ནོར་ན་ནོར་གྱི་འདུག་ལབ་ནས་ཡོ་བསྲང་བྱེད་མཁན་ཁྱེད་རང་ཚོ་རེད། འགྲིག་ན་འགྲིག་གི་འདུག་ལབ་ནས་རྒྱབ་སྐྱོར་བྱེད་མཁན་ཁྱེད་རང་ཚོ་རེད། རེད་བ། དེ་མིན་གྱི་ཅིག་སྤེན་པ་ཚེ་རིང་རྒྱབ་སྐྱོར་རེད་ཤག་ལབ་ནས་ཚང་མ་ལ་ཁྱེད་རང་ཚོ་གིས་བདག་པོ་བརྒྱབ་བསྡད་པ་ཡིན་ན། དེ་ནང་ལོགས་ལ་རྒྱ་མི་སོ་པ་ཡོད་སྲིད་ཀྱི་རེད། སྤྱི་ཚོགས་དཀྲུག་མཁན་ཡོད་སྲིད་ཀྱི་རེད། རེད་བ། ད་ད་ལྟ་གི་ཅིག་ཆུ་བཞི་སྒང་དྲུག་ལ་རྡོ་བཙོག་ལབ་མཁན་རེད། ད་ག་ནང་བཞིན་ཀོ་ལེ་གྷལ་གྱི་དགོན་པ་ཅིག་གི་སྒེའུ་ཁུང་རེད། ཆུ་ཊང་ཀི་ཚང་མ་རྡོ་གཞུས་ནས་བཀྱགས་བཞག་ལབ་ཀྱི་འདུག་བ། ད་དེ་ང་ཚོས་རྡོ་བཤད་པ་ཡིན་ན་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་ཅིག་གིས་བྱས་པ་རེད། ཁ་ཤས་ན་ཁོང་ཚོ་གིས་ཅིག་སྤེན་པ་ཚེ་རིང་ལ་ཅིག་ལབ་པ་རེད་ལབ་ཀྱི་ཡོད་རེད་བ། ཁྱེད་རང་ཚོ་ཡིན་ན་ཡང་དེ་རེད་འདུག་གས་མི་འདུག་གས། དངོས་གནས་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་རེད་འདུག་གས་མི་འདུག་མི་དེ་རྩད་གཅོད་བཏང་དེ་ཁྱེད་རང་ཚོ་གལ་ཆེ་རེད། མི་དེ་ཧ་གོ་བ་ཡིན་ན། མི་དེ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་ཞིག་རེད་འདུག་གས། ཡིན་ན་ཁོ་ལ་བསླབ་བྱ་རྒྱག་བྱས་ཁྱེད་རང་གིས་དེ་འདྲ་མ་བྱེད། དེ་འདྲ་བྱས་པ་རེད། ང་ཚོ་སྐུ་ངོ་གིས་ཞབས་འདྲེན་ཞུ་གི་རེད། ང་ཚོ་རྒྱབ་སྐྱོར་བྱེད་མཁན་གྱིས་ཞབས་འདྲེན་ཞུ་གི་རེད་ཟེར་བ། ཁྱེད་རང་ཚོ་བསླབ་བྱ་རྒྱག་ཡ་རེད་བ། དེ་མིན་པ་བྱས་བྱས། གཞན་པ་གཅིག་གིས་འདི་པར་ནས་ཅིག་རྒྱ་མི་གི་ཕོགས་ཟ་གི་ཡོད་ན་རེད། ད་ག་རེ་སྒྲུབ་ཀྱི་ཡོད་ན། ལས་ཀ་ཅིག་བྱེད་ཀྱི་ཡོད་ན། འདི་ང་ཚོ་རེད་མི་འདུག་འདི་ཁྱེད་ཚོ་རེད་མི་འདུག་ཁོ་རེད་ཤག་ལབ་ཁྱེད་རང་ཚོ་གིས་སྟོན་ཐུབ་པ་ཡིན་ན། ཨ་ནི་ཁྱེད་རང་ཚོ་རེད་གཙང་མ་ཆགས་འགྲོ་གི་རེད་བ། དེ་མ་གཏོགས་ད་ཅིག་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་གིས་རྒྱབ་སྐྱོར་ཅིག་བྱས་ཤག་བསམ་ནས་མི་དེ་གིས་ཡག་ག་སྡུག་ག་ག་རེ་བྱས་ནས་དེའི་མཉམ་དུ་ཡར་བྲོས་ནས་ཕྱིན་པ་ཡིན་ན། ཁྱེད་རང་ཚོ་མཉམ་དུ་ནག་པོ་ཆགས་ཡ་དང་ཁྱེད་རང་ཚོ་གིས་བསྐོས་བཞག་པའི་སྲིད་སྐྱོང་དེ་གི་ཅིག་ཁ་ལོ། ནུས་པ་མཉམ་སྤུངས་དང་རྡོག་རྩ་གཅིག་སྒྲིལ་ལས་དེ་མེད་པ་བཟོས་ཏེ་ངེད་ཅིག་ཁྱེད་རང་ཚོ་མཉམ་དུ་ཡར་ཁྲིད་བྱས་འགྲོ་གི་ཡོད་རེད། བྱས་ཙང་དེ་ཁྱེད་རང་ཚོ་གི་རེད་བ། སུ་རེད་འདུག་མིན་ཏེ། ཕར་ཕྱོགས་ཀྱི་རྩད་གཅོད་བཏང་དགོས་ལས་ཁྱེད་རང་ཚོ་གི་རྩད་གཅོད་བཏང་བྱས་རོགས། སོ་སོའི་མི་ཡིན་ན་སོ་སོ་གི་གཅུན། མི་གཞན་པའི་གི་སོ་སོའི་མི་ཡིན་མདོག་བྱས་ནས་འཁྲབ་ཡོད་ན་དེའི་མར་ནང་ནས་སྤུ་བཏོན་མ་ན་ཞིག་བཏོན་ཐུབ་དགོས་གོ་ད། རེད་བ། འོ་དེ་ཁྱེད་རང་ཚོ་ཐུགས་ལ་བཅང་ཡ་གི་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད།